སང་དེ་ཡིན་ཆེད་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་སོ་སོ་གི་ད་ག་སོ་རེད། སློབ་གཉེར་གནང་ས་གི་ཁོར་ཡུག་གི་ཆ་ནས་ཡིན་ན་འདྲ། ཨ་ནི་ད་ག་ནང་བཞིན་དགེ་བའི་བཤེས་གཉེན་གྱི་ཆ་ནས་ཡིན་ན་འདྲ། ཨ་ནི་ཅིག་གྲོགས་ཀྱི་ཆ་ནས་ཡིན་ན་འདྲ། སློབ་གཉེར་བྱེད་སྟངས་ཀྱི་ཐབས་ལམ་གྱི་ཆ་ནས་ཡིན་ན་འདྲ། ད་སློབ་གཉེར་བྱེད་སའི་གཞུང་གི་ཆ་ནས་ཡིན་ན་འདྲ། རེད་བ། གང་གི་ཆ་ནས་ག་རེ་ཟེར་རེད། མཐུན་རྐྱེན་འདྲ་དེ་མ་སོང་ན་ཆ་ཚང་བ་ཅིག་འཛོམས་ཡོད་པ་ཡིན་ན་ཡང་ཟེར་བ། འཛོམས་ཡོད་པ་ཡིན་ན་ཡང་། དེ་ནི་ཚོགས་བསགས་སྒྲིབ་སྦྱོང་གི་ཨ་ནི་རྒྱབ་རྟེན་མེད་པ་ཡིན་ན། དེ་ནི་སློབ་གཉེར་རྐྱང་པའི་ཐོག་ནས་ཡང་ག་རེ་ཟེར་རེད། ང་ཚོ་དུས་ཚོད་རྒྱུན་རིང་པོ་དེ་འདྲའི་སོ་སོ་གི་བསམ་པ་ནང་བཞིན་འགྲོ་ཐུབ་ཡ་དེ་འདྲའི་ཁག་པོ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཐབས་ཅིག་ག་རེ་ཡོད་རེད་པས་ཟེར་ན། སོ་སོ་གི་ད་སློབ་གཉེར་སྤུས་དག་པོ་བྱས་པ་དང་མཉམ་དུ་ཡང་ཚོགས་བསགས་སྒྲིབ་སྦྱོང་གི་དེ་ནས་རྒྱབ་རྟེན་ཡག་པོ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ད་དེ་གུ་རུ་རིན་པོ་ཆེ་གིས་ད་བསླབ་བྱ་དེ་གནང་གི་ཡོད་རེད། ང་ཚོ་དེ་འོག་དེ་ལ། དེ་གང་ཅི་ཟེར་རེད་ཞེས་དེ་གང་ཅི་ཟེར་རེད་ཟེར་ཞུས་པ་ཡིན་ན། ཨ་ནི་སྙིགས་དུས་བློ་དང་བསོད་ནམས་དམན་པའི་ཕྱིར། ལྷག་པའི་ལྷ་དང་ཡི་དམ་ཆོས་སྲུང་ལ། རྩེ་གཅིག་གསོལ་འདེབས། ཨ་ནི་འདི་ཕྱག་མཆོད་མིན་འགྲོ། ཕྱག་མཆོད་མཎྜལ་སོགས། ཚོགས་བསགས་སྒྲིབ་སྦྱོང་འབད་པ་དྲག་པོ་ཡིས། ཞིང་གི་མཐུ་ལ་དེ་ནི་ག་རེ་ཟེར་རྒྱབ་རྟེན་གྱིས་ཤིག་ཅེས་ནས་གསུངས་པ་རེད། དེ་འདྲ་ཡིན་ཙང་ང་ཚོ་ཞིང་གི་མཐུ་ལ་བརྟེན་དགོས་ཡ་དེ་ཡང་གནད་འགག་ཆེན་པོ་རེད། ང་ཚོ་ད་དེ་སྙིགས་མ་རེད་བ། དེ་སྙིགས་མའི་དུས་འདི། འགྲོ་བ་རྣམས་ཀྱི་བློ་དང་བསོད་ནམས་དམན་པ་ཡིན་ཙང་། དེ་ནས་ཡང་ང་ཚོ་ག་རེ་ཟེར་རེད། ལྷག་པར་དུ་ཅིག་བྱང་བཟང་པོ་བྱེད་མཁན་འདྲ་བོ་དེ་འདྲ་ཡིན་ན། དཔེ་སློབ་གཉེར་སྤུས་དག་པོ་བྱེད་མཁན། དཔེ་སློབ་གཉེར་བ་ཡག་པོ་དེ་ཚོ་ལ་ཡང་མཚམས་མཚམས་ལ་གེགས་དང་བར་ཆད་འདྲ་བོ་དེ་འདྲ་མང་བ་འཕྲད་ཡ་དེ་འདྲ་ཡོང་གི་འདུག་ལྷག་པར་དུ་ནི། ཅིག་དཔེ་ཆ་བཏང་ནས་ཡང་ཏོག་ཙམ་ཅིག་གི་མཚན་དང་སྙན་གྲགས་འདྲ་བོ་དེ་འདྲ་སླེབས་འོང་དུས། དེ་ནས་ཡང་གཟབ་གཟབ་མ་བྱས་པ་ཡིན་ན་ཁོ་ག་རེ་ཟེར་རེད། ཡང་དེ་དང་མཉམ་དུ་ཡང་བར་ཆད་དང་དེ་ནས་གེགས་མང་པོ་འཕྲད་ཡོད་རེད་བ། དེ་འདུག་བ། དེ་ཡོད་དུས་ཙང་ནས་ད་དེ་ཚོ་ལ་གཙོ་བོ་ག་རེ་དགོས་ཀྱི་རེད་ཟེར་ན། སློབ་གཉེར་བྱས་པ་དང་ཆབས་ཅིག་ཏུ་མཉམ་དུ་ནི། སོ་སོ་གི་དེ་ཡི་དམ་ལྷག་པའི་ལྷ་ལ་གསོལ་འདེབས་བྱེད་ཡ། རེད་བ། ད་ཡི་དམ་ཆོས་སྲུང་དང་འབྲེལ་བ་རྩེ་གཅིག་ཏུ་གསོལ་བ་བཏབ་ཡ། སོ་སོ་ཉིད་ནས་བྱས་པ་ཡིན་ན་ཡང་ཡང་ཅིག་ཚོགས་བསགས་སྒྲིབ་སྦྱོང་དཔེར་ན་ཆ་བཞག་ན་ཕྱག་འཚལ་ཡ། མཎྜལ་འབུལ་བ་ལ་སོགས་པ་དེ་འདྲའི་གི་ད་སྡིག་སྒྲིབ་དག་པའི་ཐབས་དང་སྒྲིབ་པ་དག་པའི་ཐབས་ལ་བརྩོན་དགོས་ཡ། དེ་ཚོ་གལ་ཆེན་པོ་རེད་ཅེས་ནས་དེ་གསུངས་པ་རེད་བ། དེ་དངོས་གནས་ཡིན་པའི་བཟོ་འདྲ་བ་ཅིག་ཡོད་རེད། ང་ཚོ་ག་རེ་ཟེར་དགོས་རེད། གྲྭ་ཚང་ལ་དེ་ནས་རྒན་རྣམ་པའི་སྲོལ་རྒྱུན་འདྲ་བ་ཅིག་ག་རེ་ཡོད་རེད་ཟེར་ན། དེ་ནས་སློབ་གཉེར་ཕོ་ཁོང་ལ་དེ་ནས་ག་རེ་ཟེར་དགོས་རེད། ཀུ་རེ་བྲེ་དགོས་དགོས་ཟེར་ནས་དེ་འདྲ་གསུང་གི་འདུག་དེ་སྲིད་པའི་སྐབས་ལ་སློབ་གཉེར་བྱེད་དུས་ཙ་ནས་ཡང་ཅིག་སོ་སོ་གི་ཞིང་གི་མཐུ་ལ་བརྟེན་དགོས་ཡ་དང་། མཉམ་དུ་ཚོགས་བསགས་སྒྲིབ་སྦྱོང་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད་བ། དེ་ཡིན་ས་རེད་བ། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དེ་ནི་རྗེ་ཙོང་ཁ་པ་ཆེན་པོ་ད་དགུང་ལོ་16་ཉིན་མདོ་སྨད་ནས་ཡར་ཕེབས་བྱས་དགུང་ལོ་17་ལ་ལྷ་ས་སླེབས། དབུས་ལ་སླེབས་ད་རེད་བ། དེ་ནས་བཟུང་སྟེ་སློབ་གཉེར་བྱས་ནས། པའི་དགུང་ལོ་36་ཟིག་གི་བར་དུ་ད་35་ཡིན་ན་36་ཡིན་ན་དེ་འདྲའི་ཅིག་གི་བར་དུ་པའི་གཙོ་བོ་དབུ་མ་དང་། དེ་ནས་ཕར་ཕྱིན་དང་སྔགས་ལ་སློབ་སྦྱོང་གཙོ་བོ་གནང་པ་ཡིན་ཟེར་འདི་གསུངས་རེད་བ། ཡིན་ན་ཡང་དེ་ནས་ཕྱིས་སུ་ད་ད་དུང་པའི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་མ་ཐུབ་པ་བྱས་ནས། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་བྱུང་དུས་ཙ་ནས་ཨ་ནི་པའི་ཁོ་རང་གི་ལྟ་བའི་རྟོགས་པ་འདྲ་བ་དེ་ཡང་འབུལ་དུས་ཙ་ནས་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་ད་དུང་ཁྱོད་རང་སློབ་གཉེར་ག་ཚོད་ཀྱི་དུས་ཚོད་རྒྱུན་རིང་པོ་བྱས་ཡོད་ན་ཡང་པའི་ཟབ་མོ་ལྟ་བ་ལ་ཕུ་ཐག་ཆད་པའི་ངེས་ཤེས་དྲངས་ཐུབ་མི་འདུག་དེ་གསུངས་དུས་ཙ་ནས་ད་ཐབས་ཤེས་ག་རེ་ཡོད་རེད་ཟེར་ནས་སྐད་ཆ་དྲིས་དུས་ཙ་ནས་དེ་ནི་ཐབས་ཤེས་གསུམ་བསྟན་པ་རེད་བ། ད་ཁྱོད་རང་ཞབས་ཕྱི་ལ་ཕེབས་དགོས་རེད། རྗེ་རིན་པོ་ཆེ་གསུང་ཡིག་གི་རྣམ་ཐར་ཚོ་དེ་ནས་འདུག་བ། སྐབས་དེ་དུས་རྗེ་ཙོང་ཁ་པ་ཆེན་པོ་ཁོ་རང་གི་སེམས་ལ་ག་རེ་ཡོད་རེད་པས་ཟེར་ན། དཔེ་ཆོས་བཤད་ཡ་དེ་ཞེ་པོ་ཅིག་གི་རྩ་ཆེན་པོ་བརྩི་གི་ཡོད་རེད། གསུང་ཆོས་གནང་ཡ་དེ། དེ་འདྲ་ཡིན་དུས་དེ་དཔེ་བློས་གཏོང་མ་ཐུབ་ཡ་གི་དེ་འདྲའི་གསུང་ཡོད་རེད། དེ་བྱས་དུས། ད་དཔེ་ཆོས་བཤད་ཡ་དེ་གནད་འགག་ཆེན་པོ་རེད་ཤག་ད་ཞབས་ཕྱི་ལ་རྗེ་རིན་པོ་ཕེབས་པ་ཡིན་ན་ཨ་ནི། ག་སོ་དགེ་ཕྲུག་ལ་དཔེ་ཆ་ཁྲིད་ཡ་དང་ཆོས་བཤད་ཡ་དེ་ཡོང་གི་མ་རེད་བ་ཟེར་དུས། རང་མ་གཏོགས་པ་གཞན་འདུལ་བའི་གི་གནས་མེད་པས། ད་ལྟ་ཁྱོད་རང་གིས་དཔེ་དབང་གི་ཆོས་བཤད་ག་ཚོད་བྱས་པ་ཡིན་ན་ཡང་ཕན་ཐོགས་བཏང་ནོ་རེ་ལས་མི་ཡོང་། ཡིན་གཅིག་མིན་གཅིག་དེ་ཕར་བཞེངས་ཤོག་བཞེངས་ནས་ཨ་ནི་ག་རེ་ཟེར་དགོས་རེད། ཞབས་བཅགས་ལ་ཕེབས་དགོས་རེད། ད་ཞབས་བཅགས་ལ་ཕེབས་པའི་རྗེས་ལ་ཐབས་ག་རེ་བྱས་བསྟེན་དགོས་རེད་ཟེར་དུས་ཨ་ནི་བླ་མ་དང་ཡི་དམ་ཐ་མི་དད་པ་བྱས་ནས་གསོལ་བ་བཏབ་དགོས་རེད། དེ་ནས་གཙོ་བོ་དེ་ཚོགས་བསགས་སྒྲིབ་སྦྱོང་བྱེད་དགོས་རེད། དེ་ནས་གཞུང་ཆེན་པོ་ལྟ་ཀློག་བྱེད་དགོས་རེད། དེ་གསུམ་སུ་སྒྲིལ་བྱས་པ་ཡིན་ན། ཨ་ནི་དེའི་ནང་ཞིག་གི་ཚེ་ན་ད་ལྟ་རྗེ་བཙུན་འཇམ་པའི་དབྱངས་ཁོ་རང་གིས་རྗེ་བདག་ཉིད་ཆེན་པོ་ལ་མར་དྲི་བ་དྲིས་ལན་གནང་བཞག་ཡ་དེ་གི་དྲིས་ལན་དེ་གི་ས་བོན་བྱས་ནས་ཨ་ནི་པའི་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་དེ་ནས་གཞུང་ནས་བྱུང་བ་དང་ཟླ་བ་གྲགས་པའི་དགོངས་པ་ཇི་ལྟ་བ་བཞིན་དུ་པའི་ཟབ་མོ་དབུ་མའི་ལྟ་བ་པའི་ཕུ་ཐག་བཅད་པ་ཅིག་རྗེས་ལ་འཁྲུལ་ཐུབ་པའི་གོ་སྐབས་ཡོང་གི་རེད་ཟེར་ནས་ད་བཀའ་སློབ་དེ་གནང་ཡོད་རེད་བ། ད་ང་ཚོ་ཏོག་ཙམ་བལྟས་པ་ཡིན་ན་མངོན་ཤེས་དམ་པའི་གི་ད་རྣམ་ཐར་དེ་ང་ཚོ་རྗེས་འཇུག་གདུལ་བྱའི་ཉམས་ལེན་གསུངས་པ་ནང་བཞིན། ཨ་ནི་ད་ཁོ་གནད་འགག་དེ་དཔེར་ན་ཆ་བཞག་ན་ཅིག་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་པ་ལ་པའི་སྟོང་ཉིད་རྐྱང་རྐྱང་བསྒོམས་ནས་ཡོང་ཡ་ཅིག་ཡིན་ས་མ་རེད་བ། ཡང་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་བསྟན་པའི་གཞུང་ལ་ཐོས་བསམ་མནོ་བསམ་རྐྱང་རྐྱང་བྱས། དེ་མ་ཡིན་པའི་གི་ཡང་ཅིག་སོ་སོ་གི་ཚོགས་བསགས་སྒྲིབ་སྦྱོང་དང་། བླ་མ་དང་ཡི་དམ་ཐ་མི་དད་པ་བྱས་ནས་གསོལ་བ་བཏབ་དེ་འདྲའི་མེད་པ་ཡིན་ན་ཡང་ཡོང་གི་ཡོད་ས་མ་རེད་བ། དེ་འདྲའི་ཡིན་དུས་ག་ལ་སོ་སོ་བྱེད་དགོས་ཀྱི་འདུག་ད་དེ་བྱེད་དགོས་ཀྱི་ཡོད་དུས་ང་ཚོ་སློབ་གཉེར་གང་འདྲ་བྱས་ན་ཡང་དེ་འདྲའི་དགོས་ཀྱི་ཡོད་ས་རེད། སོ་སོ་གི་ག་རེ་ཟེར་དགོས་རེད། སློབ་གཉེར་བྱེད་པའི་བརྒྱུད་རིམ་གྱི་ནང་ལ་ཨ་ནི། དེ་གི་རྒྱུ་ཚོགས་འདྲ་བོ་དེ་ཚོ་མཉམ་དུ་མཉམ་དུ་ཡར་འགྲོ་ཐུབ་དགོས་ཡ་དེ། གནད་འགག་ཆེན་པོ་ཡིན་ས་རེད། ད་གཙོ་བོ་དེ་དེ་གསུང་དགོས་པ་རེད་བ། དེ་གསུང་དགོས་པ་རེད། དེ་གཅིག་རེད། ད་འདི་རྣམས་མཉམ་དུ་ཞུས་པ་ཡིན་ན། མངོན་ཤེས་སློབ་གཉེར་བྱེད་བཞིན་པའི་གནས་སྐབས་དེ་ལ་ཀུན་སློང་དེ་ཧ་ཅང་གི་གལ་ཆེན་པོ་ཡིན་ས་རེད། སྤྱིར་བཏང་ང་ཚོ་དཔེར་ན་ཅིག་གདན་ས་གསུམ་འདྲ་བ་ཅིག་མཚོན་པའི་ད་བཤད་གྲྭ་ཆེ་ཁག་དེ་གའི་དེ། རྒྱུགས་སྤྲོད་ཡོད་དུས་སྐབས་ལ་འགྲན་བསྡུར་ཡོད་རེད་བ། ད་འགྲན་བསྡུར་ཟེར་མཁན་དེ་སྤྱིར་བཏང་གི་སློབ་གཉེར་འཕེལ་བའི་གི་ད་ཐབས་ལམ་ཞིག་རེད་བ། དཔེར་ན་ང་ཚོ་བོད་ལ་འདྲ་བ་ཅིག་ཡིན་ན་རྒྱུགས་སྤྲོད་ཟེར་ཡོད་མ་རེད་བ། ད་ཡོད་མ་རེད་བ། རྒྱུགས་སྤྲོད་མི་འདུག་བ། ད་སོ་སོ་ལོ་གཅིག་གི་སློབ་ཚན་དེ་རྩོད་ནས་རྫོགས་འགྲོ་དུས་སློབ་གཉེར་བའི་ཡོངས་རྫོགས་འཛིན་གྲྭ་གོང་མ་ནས་ཡང་འགྲོ་བྱ་ཡ་དེ་མ་གཏོགས། རྒྱུགས་འཕྲོད་པ་དང་མ་འཕྲོད་པ་ཆགས་ཡ་དང་རྒྱུགས་སྤྲོད་ཀྱི་ནང་ལ་ག་རེ་ཟེར་དགོས་རེད། ཡང་ཅིག་ང་ཚོ་རྒྱུགས་སྤྲོད་ཀྱི་འགྲན་བསྡུར་གྱི་ལོ་ནི་དེ་འདྲ་ཡོད་མ་རེད་བ། ད་དེ་ཡོད་པ་དང་མེད་པའི་གི་བར་མཚམས་ལ་དེ་ལ། ད་ཡོད་ན་དཔེ་དཀར་པོ་དཀར་ཆག་ཆགས་དང་མེད་ན་ནག་པོ་ནག་ཆག་ཆགས་དེ་འདྲ་ཡིན་ས་མ་རེད། དཔེར་ན་རྒྱུགས་སྤྲོད་མེད་པའི་གནས་སྐབས་དེ་ལ་ད་སློབ་གཉེར་བ་དེ་གས་དེ་ག་རེ་ཟེར་དགོས་རེད། སྒྲུབ་པ་ལ་ནང་ནས་བསྐུལ་བ། ད་ཕྱི་ལོགས་ནས་ག་རེ་ཟེར་དགོས་ཅིག་རྒྱུགས་སྤྲོད་དེ་འདྲ་གི་བསྡད་མི་དགོས་པ། ཕྱི་ཡི་ཁྲིད་ཆས་ཅན་གྱི་མ་བྱས་ན་ཆོག་མ་རེད་ཟེར་ཡ་དེ་གི་བསྡད་མི་དགོས་པ་གོ། སྒྲུབ་པ་ལ་ནང་ནས་བསྐུལ་བ་ཆགས་འོང་དུས། སོ་སོ་པའི་ནང་ནས་ད་དཔེ་ཆ་སློབ་གཉེར་དེ་ཉིད་ཡོང་མཁན་ཅིག་ཆགས་འོང་དུས་ད་དེ་ལ་ནུས་ཤུགས་ཆེན་པོ་འདུག་བ། ད་དེ་ལ་དུས་ཚོད་ཀྱི་ཚད་ཡོད་མ་རེད་བ་ཁོ་ལ། དེའི་ཚད་བཀག་ཡོད་མ་རེད་བ། དེ་མེད་དུས་ཧ་ཅང་གི་ཤུགས་ཆེན་པོ་རེད། དེ་འདྲ་ཡིན་དུས་ང་ཚོ་བོད་ནས་དཔེ་དཔེ་ཆ་དཔེ་དག་པོ་དེ་ཚོ་ཞེ་པོ་ཅིག་གི་དཔེ་མཁས་པ་ཆེན་པོ་དེ་འདྲ་འདོན་དགོས་འདུག་བ། རེད་བ། དེ་འདྲ་རེད། ད་རྒྱ་གར་ལ་ཚུར་སླེབས་ཚར་བའི་རྗེས་ལ་ང་ཚོ་དུས་ཚོད་ཀྱི་འགྱུར་ལྡོག་འགྲོ་ནས་ད་རྒྱ་གར་གཅིག་པོ་མ་རེད། དེ་རིང་སང་ཉིན་བོད་ཡིན་ན་གཅིག་པ་རེད་བ། ཁོ་རྒྱུགས་སྤྲོད་ཀྱི་འགྲན་བསྡུར་གྱི་ཐོག་ནས་འགྲོ་དགོས་དུས་ཏོག་ཙམ་འགྲན་བསྡུར་གྱི་བསམ་པ་དང་དེ་འདྲའི་ཡོང་གི་ཡོད་རེད། འཕྲལ་དུ་དེ་ཚོ་ཡང་སློབ་གཉེར་འཕེལ་བའི་གི་ད་ཅིག་ཐབས་ལམ་གྱི་ཆ་ཤས་ཅིག་རེད། ཡིན་ན་ཡང་རྩ་བའི་ཀུན་སློང་འདྲ་པོ་དེ་མ་ནོར་བ་ཅིག་བྱེད་དགོས་པའི་གནད་འགག་ཆེན་པོ་ཡིན་ས་རེད་ཟེར་བ། སྔོན་མ་ང་ཚོ་ག་རེ་ཟེར་དགོས་རེད། དེ་ནས་ཉི་མ་གཅིག་ལ་དཔེ་ཆ་ཁྲིད་ཡག་གི་དུས་ཚོད་གཅིག་གི་ནང་ལ་སྤྲེའུ་ཀུན་མཁྱེན་ཟུར་རིན་པོ་ཆེ་རྒན་དམ་པ་རྒན་ཉི་མས་གི་དེ་འདྲ་ཞིག་བཀའ་གནང་མྱོང་། ད་དེ་ག་རེ་ཟེར་དགོས་རེད། གཅིག་རེ་གཉིས་རེ་མ་གཏོགས་དྲན་གི་མི་འདུག་ད་རྒན་གྱི་གསུང་དབྱངས་ལ་བྱས་ན། དེ་ནས་རྒན་ཁོ་རང་གི་རེ་བ་ལ་བྱས་ན། འདི་དཔེ་ཆ་བ་དེ། རྗེས་མ་སློབ་གཉེར་ཐོན་ཚར་བའི་རྗེས་ལ་ད་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། དགོན་པ་ལ་ཕན་ཐོགས་མཁན། བསྟན་པ་དང་འགྲོ་བ་ལ་ཕན་ཐོགས་རླབས་ཆེན་ཡོང་མཁན་ཅིག་ཡོང་གི་རེད་བསམ་ནས་གསུངས་པ་དེ་འདྲའི་གི་རེ་བ་ཡོད་ས་དེ་ཚོ་མང་པོ་ཅིག་ཡོང་གི་མི་འདུག་ཡང་རིགས་འགའ་ཤས་ནི་ཁོ་རང་གི་དགེ་ཕྲུག་གི་ནང་ནས་འདི་དཔེ་ཆ་དེ་འདྲའི་འདྲ་བ་ཅིག་ད་མ་འོངས་པ་ག་འདྲ་ཆགས་ན་སོ་སོ་དེ་ཚོ། དངོས་གཞི་བོད་ཀྱི་སློབ་གཉེར་བྱེད་བཞིན་པའི་གནས་སྐབས་དེ་ལ་དཔེ་ཆ་སྐད་གྲགས་ཆེན་པོ་དེ་འདྲ་མ་ཡིན་ན་ཡང་། སློབ་གཉེར་ཡང་ཐོན། དགེ་བཤེས་ཡང་བཞག་ཚར་བའི་རྗེས་ལ་དངོས་གནས་ད་ཁོ་རང་དཔེ་བསྟན་པ་དང་འགྲོ་བ་ལ་ཕན་ཐོགས་ཡོང་མཁན། ཕན་ཐོགས་རླབས་ཆེན་ཡོང་མཁན་དེ་འདྲ་ཆགས་འགྲོ་གི་འདུག་ད་དེ་ག་འདྲ་བྱས་ནས་ཡོང་གི་འདུག་རྒན་ཁོ་རང་གི་འདུག་ཟེར་ན་ད་དེ་ཀུན་སློང་ལ་རག་ལས་འདུག་དངོས་གཞི་སློབ་གཉེར་བྱེད་བཞིན་པའི་གནས་སྐབས་དེ་ལ་ཀུན་སློང་གཙང་མ་ཡོད་དགོས་ཡ། སེམས་གཏིང་གི་ཀུན་སློང་དེ་གཙང་མ་ཡོད་དགོས་ཡ། དེ་ཡོད་པ་ཡིན་ན་ཨ་ནི་དེ་ཡོད་པ་དང་མེད་པའི་ཁྱད་པར་ཅིག་ད་དཔེ་རྐྱེན་ཡོངས་རྫོགས་ཀྱི་དེ་ཐོག་ནས་བཟོ་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་དེ་ཁྱད་པར་ཞེ་པོ་འདུག་དེ་འདྲ་ཡིན་ཙང་དངོས་གཞི་སློབ་གཉེར་བྱེད་བཞིན་པའི་གནས་སྐབས་དེ་ལ་ཀུན་སློང་ཡག་པོ་དགོས་ཀྱི་འདུག་རེད་བ། དེ་མ་ཡིན་ན་དཔེ་ག་རེ་ཟེར་དགོས་རེད། ད་དཔེ་སློབ་གཉེར་བྱེད་ཡ་དེ་ཁ་ཤས་དེ་རྐྱང་རྐྱང་། འདྲེ་སེམས་འདྲ་བོ་རྐྱང་རྐྱང་། དེ་འདྲ་ཡིན་ན་ཁོ་རང་སོ་སོ་ངོས་ནས་བྱས་ན་ནུས་ཤུགས་ཡོད་མ་རེད་བ། དཔེར་ན་རྒྱུགས་སྤྲོད་རྐྱང་རྐྱང་ལ་བསམ་བློ་བཏང་དུས་ངས་བྱས་ན་ད་ག་རེ་རྒྱུགས་སྤྲོད་ཚར་སོང་ན་རྦད་དེ་ཁོ་རང་ཚོང་བཞག་ཡོང་གི་འདུག་ནང་བཞིན་འཇིག་རྟེན་གྱི་ཁོ་རང་དཔེ་ཆ་སློབ་གཉེར་གྱི་ཐོག་ལ་ནང་ནས་སྒྲུབ་པ་ལ་ནང་ནས་ཀྱི་ངས་དེ་འདྲའི་གི་རིགས་དེ་ རྒྱུ་འབྲས་ཡོད་པ་དང་མེད་པའི་བར་མཚམས་ལ་ཁྱད་པར་གྱི་ཡོད་མ་རེད་བ། ཁོ་དཔེ་ཆ་ལྟ་ཡ་དེ་མཚམས་བཞག་གི་མ་རེད་བ། འོ་དེ་འདྲ་ཡིན་དུས་དེ་ཡང་ཁྱད་པར་ཆེན་པོ་ཡོད་ས་རེད། དེ་ཁྱད་པར་ཆེན་པོ་ཡོད་ས་རེད་གསུངས། དེ་འདྲའི་འདི་ག་དུས་ཞུ་ཡ་ད་གནད་འགག་ཆེ་བའི་གྲས་གཅིག་ད་དེ་ཡིན། ཨ་ནི་གཞན་པ་ཞུ་དགོས་ཡ་དེ་ག་དེ་ད་འདི་ནང་ལ་གོས་ཐུང་གི་པའི་བསླབ་བྱ་ནང་ལ་གསལ་པོ་བྱས་ནས་འདུག་བ། དེའི་ཆེད། ད་དེ་ཡིན་ཆེད་དེ་ང་ཚོ་མདོ་སྔགས་གཉིས་ཀྱི་ནང་ནས་མདོ་ཕྱོགས་ཀྱི་ད་ང་ཚོ་གཞུང་ཆེན་མོ་ལ་བློ་སྦྱོང་བྱེད་སྟངས་ཀྱི་སྐོར་འདྲ་བ་དེ་ཚང་འགྲོ་གི་ཡོད་རེད་བ། ད་འདི་མིན་ཆེད་དེ་ནི་དཔེ་སྔགས་ལ་ཞུ་སྟངས་འདྲ་བ་དེ་རེད། མོ་བློ་སྦྱོང་སྔོན་དུ་མ་སོང་བ། གཞུང་དེ་ལྟ་བའི་བློ་མིག་མི་ཕྱེ་བས། ཆོག་ཤེས་ངང་ལྡན་བྱུང་བ་ཙམ་གཅིག་གིས། གསང་སྔགས་འཆང་བའི་གྲལ་དུ་མི་ཚུད་པས། དེ་ལ་རིམ་པ་བཞིན་དུ་སློབས་ཤིག་ཨང་གསུངས་པ་རེད། དེ་དངོས་གནས་རེད་ད། ང་ཚོ་དཔེ་གདན་ས་ཆེན་པོའི་འགྲོ་སྟངས་དེ་ཞེ་པོ་ཡག་པོ་ཡོད་རེད་ད། དཔེ་མ་སྲིད་ཡག་པོ་ཡོད་རེད། རེད་བ། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན། རིགས་གཅིག་དེ་འདྲ་ཡོང་གི་འདུག་ད་དཔེ་ག་རེ་ཟེར་དགོས་རེད། དཔེ་ལམ་སང་དཔེ་ང་ཚོ་ཅིག་སྔགས་ལ་ཕར་འཇུག་དགོས་རེད་སོ་སོ་དྲན་ཡ་མེད། ད་ང་ཚོ་སྔགས་ནང་དེ་ཡོད་རེད་བ། ཡང་མདོ་དང་མི་འདྲ་བ་བྱས་ནས་ག་རེ་ཟེར་དགོས་རེད། དཔེ་སྙིགས་དུས་ཀྱི་ཚིག་དུས་ཅིག་ལ་དཔེར་ན་རྒྱུད་སྡེ་འོག་མ་འདྲ་བ་ཞིག་ནི་ཚེ་འདི་ལ་སངས་རྒྱས་ཀྱི་རེད་ཟེར་ཡ་འདྲ་པོ་དང་། ཡང་བླ་མེད་འདྲ་པོ་ཅིག་ཡིན་ན་ཨ་ནི། སྙིགས་དུས་ཀྱི་ཚིག་དུས་ཅིག་ལ་སངས་རྒྱས་ཐོབ་ཀྱི་རེད་ཟེར་ཡ་འདྲ་པོ་དེ་འདྲས་དང་། ད་དུང་དེ་རིགས་མགྱོགས་ཟེར་ན་བླ་མ་དེ་ཚོ་རྗེ་ཙོང་ཁ་པ་ཆེན་པོས་གསུངས་ནས་ཡོད་མ་རེད་ད། བླ་མ་འགའ་ཞིག་གིས་གསུངས་ནས་ལ་བྱས་ན་པས་ལོ་སུ་ཆུང་སུ་ཚོ་གི་སངས་རྒྱས་ཐོབ་ཀྱི་རེད་ཟེར་ཡ་འདྲ་པོ་དེ་འདྲས་པས་ག་ཚོད་ཡིན་ན་མགྱོགས་དགོས་ར། ད་དེའི་སྐད་ཆ་དེ་གི་འུར་འདྲ་པོ་དེ་ཡ་ཅིག་ལངས་འོང་དུས་ག་ལ་དེ་ནི་ག་རེ་ཟེར་དགོས་རེད་པས། མདོ་གི་ཉམས་ལེན་རྩ་ནས་མེད་མཁན་པས་སྔགས་ལ་ཞུགས་འགྲོ་མཁན། སྔགས་ལ་དུ་བ་ཅིག་ཕར་ཅིག་ཞུགས་བཞག་པ་ཡིན་ན་ཨ་ནི། པས་མགྱོགས་པོ་མགྱོགས་པོ་དུ་བ་ཅིག་སངས་རྒྱས་ཀྱི་མན་ངག་ཡོད་ས་རེད་བཟོ་འདྲ་པོ་དེ་ཚོ་རྦད་དེ་ནོར་འཁྲུལ་རེད་འདུག་སྔགས་ལ་ཕར་ཞུགས་ནས་སྔགས་ཀྱི་ཉམས་ལེན་དེ། མྱོང་བ་འདྲ་པོ་དེ་སོ་སོའི་སེམས་ལ་འཇགས་པ་ལ་སྔོན་ལ་སྔོན་འགྲོ་མདོ་ཕྱོགས་ཀྱི་ཉམས་ལེན་དེ་ཡོད་དགོས་རེད་བ། རེད་བ། དཔེར་ན་ངས་དེ་འདྲ་ཟེར་ནས་འགྲེལ་བཤད་རྒྱག་གི་ཡོད། དཔེར་ན་ཆ་བཞག་ན་ང་ཚོ་ཁང་པ་འདྲ་དེ་མ་སོང་ན་ཁང་པ་ཐོག་ཚད་9་བྱས་པ་ཅིག་ཡོད་ན། ཁང་པ་ཐོག་ཚད་10་བྱས་པ་ཅིག་ཡོད་ན། དགུ་ལ་སླེབས་ཚར་སོང་ན་དེ་ནས་10་ལ་འགྲོ་ཡ་དེ། ཉི་མ་ཁ་ཤས་ཀྱིས་སླེབས་ཐུབ་ཀྱི་རེད་ད། ཆུ་ཚོད་སྐར་མ་ཁ་ཤས་ཀྱིས་སླེབས་ཐུབ་ཀྱི་རེད། ཡིན་ན་ཡང་དགུ་པ་འགོ་སླེབས་པ་ལ་དང་པོ་ནས་འགོ་ཚུགས་ཏེ་འགྲོ་དགོས་རེད་བ། མདོ་ལ་ཕར་ཞུ་ཡ་དེ་དང་པོ་ནས་འགྲོ་ཡ་དེ་རེད་བ་ད། མདོ་གི་དཔེར་ན་ཐོག་ཚད་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་འགོ་ལ་སླེབས་ཚར་མཁན་དེ་ད་སྔགས་ལ་ཕར་ཞུས་པ་ཡིན་ན། ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན། ལམ་སང་དཔེ་ག་རེ་ཟེར་དགོས་རེད། དེའི་གཞུག་གུ་དེ་ལ་དེ་ནི་ཐོག་ཚད་10་པ་འགོ་ལ་སླེབས་ཐུབ་ཡ་གི་རེ་བ་ཡོད་རེད་བ། མ་གཏོགས་གཅིག་གིས་ཐོག་ཚད་དང་པོ་ནས་བརྒྱད་པའི་བར་མཚམས་ལ་རྩ་ནས་གོམ་པ་རྒྱག་མེད་མཁན་ཅིག་ད་དགུ་པའི་འགོ་ལ་ག་འདྲས་སེ་འགྲོ་བ། དགུ་པ་ལ་སླེབས་སོང་ན་ད་10་པ་ཐག་ཉེ་པོ་རེད། ཡིན་ན་ཡང་དགུ་པ་ལ་སླེབས་པ་ལ་སྔོན་ལ་འགྲོ་དགོས་ཡ་སྐད་ཆ་དེ་ཚོ་མེད་པ་བྱས། དགུ་པའི་ཡས་དེ་རྐྱང་རྐྱང་བཤད་དེ་ནི་ཕན་གྱི་ཡོད་མ་རེད་ད། དགུ་ནས་10་ལ་མགྱོགས་པོ་ཞེ་པོ་སླེབས་ཀྱི་རེད་ད་ཟེར་ནས་དང་པོ་ནས་དགུ་བརྒྱད་པའི་བར་མཚམས་ལ་འགྲོ་ཡ་གི་ཐབས་ཤེས་དེ་མ་ཤེས་པ་ཡིན་ན་དེ་འགྲིག་གི་ཡོད་མ་རེད་བ། དེ་འགྲིག་གི་མེད་དུས་རྩ་ནས་བྱས་ཙང་འོ་དེ་འགྲིག་ཡང་འུར་ལངས་ཡོང་གི་འདུག་ད་ང་ཚོ་བོད་པ་དང་ཉུང་ཉུང་རེད་མ་གཏོགས་ཅིག་གི་ཕྱི་ལོགས་ཀྱི་མི་དེ་ཚོ་དེ་འདྲའི་འུར་ཞེ་པོ་ལངས་གི་འདུག་དེ་གཅིག་རེད། ལྷག་པར་དུ། ཨ་ནི་གདན་ས་གསུམ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། དཔེར་ན་བློ་གསལ་གླིང་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། ཕྱག་སོར་བསྡོམས་པ་ཡིན་ན་ད་ལོ་18་སློབ་སྦྱོང་བྱེད་དགོས་རེད། ལོ་18་རྒྱུགས་སྤྲོད་བཏང་དགོས་ཡ་དེ་ནང་ལ་གསང་སྔགས་ཟེར་ཚིག་གཅིག་ཡོད་མ་རེད། ད་དེ་ནང་ལ་མི་འདུག་བ། དེ་མིན་ཡ་དེ་སྔོན་ཆད་ཀྱི་སྐྱེས་བུ་དམ་པ་དེ་ཚོ་གི་དེ་བཞག་མ་ཤོད་ཡ་དང་དེ་འདྲས་མ་རེད་བ། མདོ་ཕྱོགས་ཀྱི་ང་ཚོ་དཔེ་ཆ་སློབ་གཉེར་དེ་དཔེ་དག་པོ་ཞེ་པོ་ཅིག་ཆགས་པ་ཡིན་ན། དེ་ནི་དཔེ་སྔགས་ལ་འཇུག་དུས་ཧ་ཅང་གི་དེ་ནི་དཔེ་ག་རེ་ཟེར་དགོས་རེད། སྟབས་བདེ་བོ། རེད་བ། ཧ་ཅང་གི་སྟབས་བདེ་བོ། དཔེར་ན། རྒྱུད་སྟོད་སྨད་དེ་ཚོ་དེ་འདྲས་གསུང་གི་འདུག་ཨ། ཁོ་རང་ཚོ་བསྐྱེད་རིམ་པ་དེ་ཚོ་མི་ཚེ་ཁོ་རང་སྔགས་བཏབ་བསྡད་རེད། ད་དཔེ་ལོ་80་ཅིག་དཔེ་འདི་སྐྱ་ཁ་དེ་ནས་སྔགས་བཏབ་བསྡད་དུས། གདན་ས་ནས་ཤར་ཡོང་མཁན་དགེ་བཤེས་དེ་ཚོ་ལོ་གཅིག་བསྡད་ནས་སྔགས་སློབ་སྦྱོང་ལོ་གཅིག་བྱས་པ་དེ་ཁྱོན་ནས་འདྲ་གི་མི་འདུག་ཟེར། རྦད་དེ་ལོགས་ཀ་ཆགས་འགྲོ་གི་འདུག་ཟེར། དེ་ག་རེ་རེད། སྔོན་འགྲོ་གི་ང་ཚོ་གཞུང་བཀའ་པོད་ལྔ་གི་སློབ་སྦྱོང་དེ་སྤུས་དག་པོ་ཡོད་དུས་སྐབས་ལ། ད་སྔགས་ལ་ཞུགས་ཡོང་དུས་སྐབས་ལ། དཔེ་སྔགས་ལ་སློབ་སྦྱོང་བྱེད་ཡོང་དུས་སྐབས་ལ་ཧ་ཅང་སྟབས་བདེ་བོ་ཞིག་གི་ཐོག་ནས་ཤེས་ཐུབ་ཀྱི་ཡོད་རེད། ཕ་གི་ག་རེ་ཟེར་དགོས་རེད། ཕ་གི་དང་པོ་ཉིད་ནས་དཔེ་དེ་སྔགས་སློབ་སྦྱོང་བྱེད་དེ་ངས་མདོ་ཕྱོགས་ཀྱི་དེ་སློབ་སྦྱོང་སྤུས་དག་པོ་མ་བྱེད་ཀྱི་དེ་ཚོ་དཔེ་ག་ཚོད་ཟེར་ཅིག་ཤུགས་རྒྱག་བྱས་ན་དཔེ་བཟོ་ལྟ་འདྲ་བོ་ཁྱོན་ནས་ཆགས་ཀྱི་མི་འདུག་ཟེར། དོན་འོང་ཡ་མི་འདུག་ཟེར། དེ་བྱས་ཏེ་ཁོ་དེ་གནད་འགག་ཆེན་པོ་ཡོད་རེད། དེ་འདྲ་ཡིན་ཙང་འདི་ནང་ལ་ཐུན་མོང་བློ་སྦྱོང་སྔོན་དུ་མ་སོང་བ། གཞུང་དེ་ལྟ་བུའི་བློ་མིག་མི་ཕྱེ་བས། རེད་བ། དེ་འདྲ་ཡིན་ཙང་། ང་ཚོ་སྔགས་ཟེར་མཁན་དེ་ཆོ་ག་ངག་འདོན་བྱེད་ཡ་གི་བཟོ་འདྲ་བོ་དེ་འདྲས་དང་། དེ་ལ་སྦྱོང་བ་ཙམ་གྱིས། རེད་བ། གསང་སྔགས་འཆང་བའི་གྲལ་དུ་མི་ཚུད་པས། ཨ་ནི་བསྟན་ལ་རིམ་པ་བཞིན་དུ་སློབས་ཤིག་ཨང་ཟེར། ད་བསྟན་པ་ལ་འཇུག་པའི་རིམ་པ་འདྲ་བོ་དེ་དང་པོ་དཔེ་མདོ་ཕྱོགས་ཀྱི་བློ་སྦྱོང་སྤུས་དག་པོ་བྱེད། དེ་བྱས་ཚར་བའི་རྗེས་ལ་དེ་ནི་དཔེ་སྔགས་ཀྱི་གཞུང་དེ་ཚོ་ལ་ཨ་ནི་ཡག་པོ་བྱས་ནས་བལྟས་པ་ཡིན་ན་ཨ་ནི་ཡག་པོ་ཆགས་ཀྱི་རེད་ཟེར་ནས་ད་དེ་གཙོ་བོ་དེ་གསུང་དགོས་པ་རེད། གསང་སྔགས་འཆང་བའི་གྲལ་དུ་མི་ཚུད་པས་ཟེར། བསྟན་ལ་རིམ་པ་བཞིན་དུ་སློབས་ཤིག་ཨང་ཟེར། དེ་གཅིག་རེད། དེ་ནས་གསུང་ཆོས་རྗེས་ཀྱི་བསྒྲགས་པའི་སྨན་ཧྲོ་ནང་། སྦྱང་བ་འདས་པའི་བསྐྱེད་རྫོགས་རིམ་པ། ད་དཔེར་ན་ཆ་བཞག་ན། རེད་བ། སྔགས་ཀྱི་གཞུང་ཆེན་མོའི་དོན་དག་དེ་གས་དེ། ང་ཚོ་སྨན་འདྲ་བོ་ཅིག་ལ་དཔེ་བཞག་པ་ཡིན་ན། སྨན་ཧྲོ་ཧྲོ་འདྲ་བོ་དེ་འདྲས། ཞིབ་ཞིབ་བཟོ་མེད་འཇོག་འདྲ་གི་ཅིག་ཡིན་ན། ད་དེ་ཕ་གི་ག་སོ་རེད། ཞིབ་ཞིབ་བཟོ་ནས་རེད་བ། བཏུང་ཆུ་ཆུ་འདྲ་བོ་བཟོ་དགོས་ར། རེད་བ། མ་འདི་ནི། ཞིབ་ཞིབ་བཟོ་ནས་བཏུང་ཆུ་ཆུ་འདྲ་བོ་བཟོ་མཁན་དེ་ག་རེ་ཆགས་འདུག་ཟེར་ན། ད་ང་ཚོ་བླ་མེད་ཀྱི་སྐད་ཆ་བཤད་པ་ཡིན་ན། བསྐྱེད་རྫོགས་ལམ་བསྐྱེད་རྫོགས་ཀྱི་རིམ་པ་སྙིང་པོ་དེ་རེད་བ། ཟབ་ལམ་རིམ་པ་ལྔ་ཟེར་ཡ་དེ། དེ་ཆགས་འདུག་རེད། སྦྱང་བ་འདས་པའི་བསྐྱེད་རྫོགས། སྦྱང་བ་འདས་པར་བསྐྱེད་རྫོགས་རིམ་པ་སོགས་ཡིན་ཞིང་། ཨ་ནི་གཞུང་ལུགས་ཆེ་རྣམས་ཡལ་བོར་བའི། མན་ངག་ཁོ་ན་དགའ་བ་གནས་མིན་པས། ཨ་ནི་རྩ་ཤེས་བཞག་སྟེ་གཞུང་དོན་ཚོགས་ཀྱི་དབང་བྱས་ནས་དེ་གསུངས་པ་རེད། དེ་ཟེར་དུས་སྐབས་ལ། རྗེ་ཙོང་ཁ་པ་ཆེན་པོས་ཀྱི་དེ་ནས་གསུང་འབུམ་ཁ་པར་གྱི་ནང་ལ་གསུང་འབུམ་ཐོར་བུ་ནང་ལ་བྲིས་ཡོད་རེད། རྗེ་རིན་པོ་ཆེ་གིས་ཨ་ནི་རྗེ་བཙུན་རེད་མདའ་བ་ལ་ཡང་འབུལ་བྱ་འཇུག་གི་དྲི་བ་དེ་བྱས་ཡོད་རེད། ག་ས། ང་ཚོ་ཕྱག་བྲིས་བཏང་བྱ་འཇུག་ཅིག་འོ་ད་དེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི། གནད་འགག་གང་འདྲ་ཅིག་ལ་ཐུག་སོང་ན་ཡང་། ཨ་ནི། མན་ངག་ཟེར་ཡ་དེ་ག་ཟེར་ན་གང་ཟག་གཅིག་ནས་གཅིག་ཏུ་དཔེ་ཤུབ་བུ་བསྡུས་ནས་རེད་བ། སུ་གཅིག་གིས་གོ་མི་ཉན་ངེས། དཔེ་བླ་མ་གཅིག་གིས་སློབ་མ་ལ་ཁོ་རང་དཔེ་སུ་གཅིག་གིས་གོ་མི་ཉན་གི་དེ་ངས་མན་ངག་ཤུབ་བུ་བསྡུས་པ་དེ་འདྲ་ཅིག་ལ་ཟེར་གི་མ་རེད། དེ་ནི་མན་ངག་དང་དེ་ནི་གཞུང་ཆེན་མོ་གཉིས་བསྡུར་བའི་དུས་སྐབས་ལ་དོར་དགོས་ཡ་དེ་ག་རེ་ཟེར་ན་མན་ངག་དེ་དོར་དགོས་རེད། གཞུང་ཆེན་པོ་དོར་རྒྱུ་ཡོད་མ་རེད། གཞུང་ཆེན་པོ་ནི་རྣམ་པ་ཐམས་ཅད་དུ་དོར་རྒྱུ་ཡོད་མ་རེད། དེ་ནང་ནས་དེ་གཉིས་ནང་དུ་ནི་གཅིག་དོར་དགོས་བྱུང་སོང་ན་མན་ངག་ཟེར་ཡ་དེ་དོར་དགོས་རེད། ཟེར་དུས་མན་ངག་ཟེར་ཡ་དེ་དེ་འདྲའི་ཅིག་ལ་བཞག་ཡང་བཞག་གི་མ་རེད་ཟེར་ན། མན་ངག་ཟེར་ཡ་དེ་དེ་འདྲའི་ཅིག་དེ་ཙམ་ཅིག་ལ་ངོས་འཛིན་བྱེད་གི་མ་རེད་ཟེར་ནས་དེ་གསུངས་པ་འདི་ནང་གསུང་ཡ་དེ་བོ་དེ་རེད་བ་ད། གཞུང་ཆེན་པོའི་དགོངས་པ་དང་བསྟུན་དགོས་ར། ང་ཚོ་སློབ་སྦྱོང་ག་འདྲ་ཅིག་ཉམས་ལེན་ག་འདྲ་ཅིག་ཡིན་ན་ཡང་། སློབ་སྦྱོང་ག་འདྲ་ཅིག་ཡིན་ན་ཡང་། གཞུང་ཆེན་པོ་དང་མི་འགལ་བ་བྱས་ནས་འགྲོ་དགོས་ཡ་གནད་འགག་ཆེན་པོ་རེད་ཟེར་ནས་ད་གཙོ་བོ་དེ་གསུང་གོ་འདི་ནང་གསུང་ཡ་དེ། རེད་བ། སྦྱང་བ་འདས་པའི་བསྐྱེད་རྫོགས་རིམ་པ་སོགས་ཡིན་ཞེས། ད་བསྐྱེད་རྫོགས་རིམ་པ་དེ་ག་དེ་གཏན་འབེབས་བྱེད་འོང་དུས་སྐབས་ལ་ཅི་འདྲ་ཞིག་གཏན་འབེབས་བྱེད་དགོས་རེད་ཟེར་ན། གཞུང་ལུགས་ཆེ་རྣམས་ཡལ་བོར་ནས་ཡང་། ཆེ་རྣམས་ཡལ་བོར་ནས་ཡིན་ཞེས་གཞུང་ལུགས་ཆེ་རྣམས་ཡལ་བོར་ནས་མན་ངག་ཁོ་ན་དགའ་བ་གནས་མིན་པས། ཨ་ནི་རྩ་ཤེས་བཞག་སྟེ་གཞུང་དོན་ཚོགས་ཀྱི་དབང་ཟེར་དུས་སྐབས་ལ་ད་གཞུང་ཆེན་པོ་དང་བསྡུར་ནས་ད་དེ་སྔགས་གཅིག་པོ་གང་མ་རེད། མདོ་ཡིན་ན་ཡང་ད་ག་རང་རེད་བ། གཞུང་ལུགས་ཆེན་པོ་དང་སྦྱར་ནས། དེ་ནས་གཞུང་ཆེན་པོའི་དགོངས་པ་དང་བསྟུན་ནས་དགོངས་པ་ཚོགས་དགོས་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་ཟེར་ནས་དེ་གསུངས་པ་རེད། དེ་འདྲ་ཡིན་དུས། དཔེར་ན་ང་ཚོ་ད་རྗེ་ཙོང་ཁ་པ་ཆེན་པོའི་གསུང་འདྲ་བ་ཅིག་ལ་ཕར་མཇལ་བ་ཡིན་ན་རེད་ད། ཨ་ནི་ང་ཚོ་ནང་རྗེ་ཡོངས་གྲགས་རྗེ་རིན་པོ་ཆེའི་གསུང་འབུམ་པོ་ཏི་18། དེ་ནས་བཀའ་འབུམ་པར་མ་དེ་ཚོ་ནང་ལ་བྱས་པ་ཡིན་ན་ཨ་ནི། གསུང་འབུམ་བཀའ་རྒྱ་མ་གཅིག་གིས་པོད་19་འདུག་བ། ད་པོད་18་གོང་གཅིག་གི་ནང་ནས་པོད་18་ལྟ་བུ་ཅིག་ཆ་བཞག་ནས་ཞུས་པ་ཡིན་ན། རྗེ་རིན་པོ་ཆེའི་གསུང་ནང་ལ་སྔགས་ཀྱི་གླེགས་བམ་དེ་ལ་གཙང་མ་གཙང་རྐྱང་སྔགས་རྐྱང་རྐྱང་ཡིན་མཁན་དེ་ལ་ག་ཚོད་ཡོད་རེད་པས་ཟེར་ན། པོད་10་ལྷག་ཙམ་ཡོད་རེད་ད། དེའི་ནང་ནས། ག་སོ་གསང་བ་འདུས་པའི་ཆོས་སྐོར་འབའ་ཞིག་དེ་ག་ཚོད་ཡོད་རེད། ད་རྗེ་རིན་པོ་ཆེའི་གསང་འདུས་འཇིགས་ཟེར་བ་ནི་གཙོ་བོ་གསང་བ་འདུས་པ་བྱེད་དགོས་ར། གསང་འདུས་ཀྱི་ཆོས་སྐོར་རྐྱང་རྐྱང་དེ་རྗེ་རིན་པོ་ཆེའི་གསུང་འབུམ་ང་ནས་ཉ་ཡིན་པ་དེ་རེད་ད། པོད་ལྔ་གཙང་མ་གཙང་རྐྱང་དང་ཡོངས་རྫོགས། པས། ག་སོ་རེད། གསང་འདུས་དང་འབྲེལ་བའི་ཆོས་སྐོར་རྐྱང་རྐྱང་རེད། རྗེ་ཙོང་ཁ་པ་ཆེན་པོའི་རིམ་ལྔ་གསལ་སྒྲོན། མཐའ་དཔྱོད་རིན་ཆེན་མྱུ་གུ། དེ་ནས་ད་ག་ནང་བཞིན་བྱས་ནས་རྒྱུ་འབྲས་ཆེན་མོ། རེད་བ། དེ་ནས་ག་སོ་དེ་ལ་སོགས་པ། དེའི་སྒང་ལ་ད་རྗེ་རིན་པོ་ཆེ་གི་སྔགས་རིམ་ཆེན་མོ་བསྣན་པ་ཡིན་ན་པོད་བདུན་ཡོད། པོད་དྲུག་ཡོད་རེད་ད། ད་སྔགས་རིམ་ཆེན་མོའི་གི་ནང་གི་ཆོས་སྐད་མང་ཆེ་བ་དེ། དེ་ནས་ག་སོ་གསང་འདུས་པའི་ཆོས་སྐད་དུ་མཐུན་འདུག་བ། དཔེར་ན་ཆ་བཞག་ན་ཅིག་སྒྱུ་ལུས་ཟེར་ཡ་འདྲ་བོ་དང་འོད་གསལ་ཟེར་ཡ་འདྲ་བོ་དེ་གས་དེ་གཙོ་བོ་དེ་གསང་འདུས་པའི་ཆོས་སྐད་རེད་དོ། དེ་འདྲ་ཡིན་དུས་སྐབས་དེ་བསྣན་པ་ཡིན་ན་གསང་འདུས་དང་འབྲེལ་བ་ཡོད་པའི་པོད་དེ་ལ་པོད་དྲུག་ཡོད་རེད། དེ་ནས་གསུང་འབུམ་ཐུན་མོང་མ་ཡིན་པའི་གསུང་བཀའ་རྒྱ་མའི་ནང་ནས་དཔེར་ན་ཆ་བཞག་ན་གསང་འདུས་ཡིག་ཆུང་21་ཟེར་ཡ་གསུང་འདྲ་བོ་དེ་ཚོ་ཡང་བསྣན་འོང་དུས་ད་དུང་མང་པོ་འདུག་བ། བྱས་ཙང་དེ་བྱས་འོང་དུས་རྗེ་ཙོང་ཁ་པ་ཆེན་པོའི་གི་ད་གསུང་འབུམ་ནང་ནས་གསུང་འབུམ་པོད་18་ཀྱི་ནང་ནས་དཔེ་ག་སོ་རེད། ཕྱེད་ཀ་ཆེ་བ་ལྷག་ཟིག་ཅིག་སྔགས་ཀྱི་གཞུང་རྐྱང་རྐྱང་རེད་འདུག་གསང་སྔགས་ཀྱི་གཞུང་རྐྱང་རྐྱང་། དེ་འདྲ་ཡིན་དུས་གལ་ཆེན་པོ་ཞེ་པོ་ཅིག་ཟེར་ར། ད་ང་ཚོ་ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་གི་ཨ་ནི་ག་རེ་ཟེར་དགོས་རེད།